གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གསུམ་པ། གཡུ་ཐོག་ཡོན་ཏན་མགོན་པོ་ཕྱི་རྒྱལ་དུ་སློབ་སྦྱོང་ལ་ཕྱིན་པ། ཉིན་ཞིག་ཡོན་ཏན་མགོན་པོས་རྒྱལ་པོའི་དྲུང་དུ་གུས་ཉམས་དང་བཅས། ཕྲན་གྱིས་རྒྱལ་པོ་ཆེན་པོའི་ཐུགས་རེ་ཆུད་ཟོས་གཏོང་གི་མིན་ལ། བོད་ཀྱི་གསོ་རིག་འཕེལ་རྒྱས་ཀྱི་དོན་དུ་འབད་བརྩོན་ཆེན་པོ་བྱེད་ཀྱི་ཡིན། ཞེས་ཞུས་པ་ན། རྒྱལ་པོས་ཐུགས་དགྱེས་ཚོར་ཆེན་པོས། ངའི་ཡབ་ཆེན་གྱི་དུས་སུ་ཁྱོད་ལ་ཐུགས་རེ་ཆེན་པོ་གནང་ཡོད། ངས་ཀྱང་ཁྱོད་ལ་ཡིད་ཆེས་དང་རེ་བ་ཆེན་པོ་བྱེད་ཀྱི་ཡོད། ཅེས་གསུངས་ཤིང་ལམ་གྲོན་དང་འབུལ་རྟེན་འདང་ངེས་ཤིག་གནང་སྟེ། ཡོན་ཏན་མགོན་པོ་ཕྱི་རྒྱལ་ཁག་ཏུ་སྨན་གྱི་སློབ་སྦྱོང་ལ་ཆེད་གཏོང་མཛད་པ་རེད། སྐབས་དེར་ཡོན་ཏན་མགོན་པོ་དགུང་ལོ་25་ཏག་ཏག་ཡིན། རྒྱལ་པོའི་དྲུང་དུ་བློན་པོ་རྒན་གྲས་འགའ་ཤས་ཡོད་པ་དེ་དག་གིས་ཀྱང་། རྒྱ་དཀར་ནག་གང་དུ་ཕྱིན་ཡང་སློབ་སྦྱོང་ལ་འབད་བརྩོན་བྱེད་དགོས་པ་མ་ཟད། རྒྱུན་གྱི་འགྲོ་ལམ་འདུག་སྟངས་ཐད་ནས་གཟབ་གཟབ་བྱ་དགོས་པའི་གསལ་འདེབས་གནང་། ཡོན་ཏན་མགོན་པོས་ཕོ་བྲང་ནས་རྒྱལ་བློན་རྣམས་ལ་གྱེས་ཕྱག་ཕུལ་ཏེ། རྒྱ་གར་དང་ཁ་ཆེ་སོགས་ཀྱི་ཡུལ་ལ་ཐོན་པ་རེད། འདི་ལྟར་གཡུ་ཐོག་ཡོན་ཏན་མགོན་པོ་མུ་མཐུད་རྒྱ་གར་ལ་ཐེངས་གསུམ་དང་། རྒྱ་ནག་རི་བོ་རྩེ་ལྔ་ལ་ཐེངས་གཅིག་བཅས་ཕེབས་ཏེ། ལོ་9་དང་ཟླ་བ་8་ཀྱི་རིང་རྒྱ་དཀར་ནག་སོགས་ཀྱི་མཁས་པ་བརྒྱ་ཕྲག་བརྒལ་བ་སློབ་དཔོན་དུ་བསྟེན། དེ་སྔ་གཏན་ནས་གོ་ཐོས་མ་བྱུང་བའི་མན་ངག་དང་ལག་ཐབས། གཞུང་ལུགས་མང་པོ་ཞིག་སྦྱངས་ཏེ་བོད་དུ་གདན་འདྲེན་ཞུས་པ་རེད། ཡོན་ཏན་མགོན་པོ་ཕྱིར་བོད་དུ་འབྱོར་བའི་རྗེས། ཐོག་མར་ཕོ་བྲང་དུ་བཅར་ཏེ་ལོ་9་ལྷག་གི་རིང་གི་ལས་དོན་གྱི་གྲུབ་འབྲས་རྣམས་རྒྱལ་པོ་ཁྲི་སྲོང་ལྡེ་བཙན་ལ་སྙན་སེང་ཞུས་པ་དང་མཉམ་དུ། རྒྱ་དཀར་ནག་སོགས་ནས་གདན་དྲངས་པའི་སྨན་གཞུང་རྣམས་རྒྱལ་པོ་ལ་སྤྱན་བསྟར་ཕུལ་བ་རེད། དེ་དུས་རྒྱལ་པོ་ཤིན་ཏུ་ཐུགས་དགྱེས་པའི་ངང་ནས། ཁྱེད་ཀྱིས་དཀའ་ཁག་མང་པོ་ཞིག་ལ་གདོང་ལེན་བྱས་པ་མ་ཟད། རང་གི་ལུས་སྲོག་བློས་གཏོང་གིས་དཀའ་སྤྱད་ཚད་མེད་བྱས་ཏེ། བོད་ཀྱི་རྒྱལ་འབངས་རྣམས་ཀྱི་རེ་བ་ཆུད་ཟོས་སུ་མ་བཏང་བར། གྲུབ་འབྲས་ལེགས་པོ་ལོན་ཐུབ་པ་བྱུང་འདུག་ཁྱེད་ཀྱིས་སྔར་མུས་བཞིན་རྒྱལ་པོའི་བླ་སྨན་གྱི་མཚན་གནས་བཞེས་པའི་ཐོག་བོད་ཡུལ་སྤྱིའི་འཕྲོད་བསྟེན་དང་གསོ་རིག་དར་སྤེལ་བྱ་བའི་ལས་འགན་འཁྱེར་དགོས། ཞེས་ཁོང་བསྐྱར་དུ་རྒྱལ་པོའི་བླ་སྨན་ལ་བསྐོས་པ་མ་ཟད། བོད་ཁམས་སྤྱིའི་གསོ་རིག་སློབ་དཔོན་དུ་བསྐོ་བཞག་མཛད་པ་རེད། ཕྱི་ཉིན་རྒྱལ་པོའི་ཕོ་བྲང་དུ་གཡུ་ཐོག་ཡོན་ཏན་མགོན་པོ་ལ་སྟོན་མོ་རྒྱ་ཆེན་པོ་ཞིག་བཤམས་ཏེ། གཡུ་ཐོག་ཡོན་ཏན་མགོན་པོའི་དེ་སྔའི་མཛད་རྗེས་ལ་གཟེངས་བསྟོད་མཛད་ཅིང་། བོད་ཀྱི་མཁས་པ་དང་ལོ་ཙཱ་བ་ཁག་ཅིག་གཡུ་ཐོག་པའི་ཕྱག་རོགས་སུ་བསྐོས་ཏེ། རྒྱ་དཀར་ནག་གི་སྨན་གྱི་གཞུང་ལུགས་མང་པོ་ཞིག་བོད་སྐད་དུ་བསྒྱུར་བ་དང་། དེ་དག་གི་ཉིང་བཅུད་བསྡུས་པའི་ཐོག་བོད་རང་གི་ས་བབ་གནམ་གཤིས་དང་མཐུན་པའི་སྨན་གཞུང་གསར་རྩོམ་དགོས་པའི་བཀའ་མངགས་མཛད་པ་རེད། དེ་ནས་བཟུང་གཡུ་ཐོག་ཡོན་ཏན་མགོན་པོས་རྒྱལ་པོའི་བཀའ་ལྟར་སྨན་གཞུང་མང་པོ་བོད་བསྒྱུར་མཛད་པ་མ་ཟད། གཞུང་ལུགས་ཀྱི་བཤད་པ་དང་ཉམས་མྱོང་། ལག་ཐབས་བཅས་ཀྱི་སྙིང་པོ་ཕྱོགས་བསྡོམས་ཀྱིས་རྒྱུད་བཞི་ཞེས་པའི་སྨན་གཞུང་གསར་རྩོམ་གནང་སྟེ། བོད་ཀྱི་ཐུན་མོང་མ་ཡིན་པའི་སྨན་གཞུང་ཤིན་ཏུ་འཕེལ་རྒྱས་ཆེན་པོ་མཛད་པ་རེད། ལེའུ་བཞི་པ། གཡུ་ཐོག་ཡོན་ཏན་མགོན་པོས་སྨན་སློབ་གསར་འཛུགས་མཛད་པ། སྐབས་ཤིག་ལ་ཁ་ཆེའི་རྒྱལ་པོ་ཛུམ་ཧ་རི་ཟེར་བ་འབམ་ནད་ཀྱིས་ཟིན་ཏེ། བཅོས་ཐབས་མེད་པའི་མཚམས་སུ་གྱར་བ་ན། གཡུ་ཐོག་ཡོན་ཏན་མགོན་པོ་གདན་དྲངས་པ་ལྟར། ཁོང་གིས་སྨན་བཅོས་མཛད་དེ་རྒྱལ་པོ་ནད་ལས་གྲོལ་བར་མཛད་པས་ཁ་ཆེ་རྒྱལ་པོ་ཤིན་ཏུ་དགའ་སྟེ། སྨན་ཡོན་དུ་མུ་ཏིག་སོགས་རིན་པོ་ཆེའི་རིགས་ཤིན་ཏུ་མང་པོ་ཕུལ་བ་རེད། དེ་བཞིན། བལ་པོའི་རྒྱལ་པོ་ཧ་ཏ་རུ་ཟེར་བ་ཞིག་ཡོད་པ། གྲང་བ་ཐུར་བབས་ཀྱིས་ན་བའི་སྐབས། གཡུ་ཐོག་པ་བལ་ཡུལ་དུ་གདན་འདྲེན་ཞུས་པ་ན། རྒྱལ་པོ་དེ་ཡང་ནད་ལས་གྲོལ་བར་མཛད་པས། རྒྱལ་པོ་དེའི་བླ་སྨན་ཤྲཱི་སིདྡྷ་བྱ་བ་གཡུ་ཐོག་ཡོན་ཏན་མགོན་པོའི་མཁྱེན་ཡོན་གྱིས་ཡིད་འཕྲོག་སྟེ། ཁོང་ཉིད་གཡུ་ཐོག་པའི་སློབ་མར་གྱུར་པ་རེད། འདི་ལྟར་གཡུ་ཐོག་པས་ཕྱི་ནང་གི་མཐོ་དམའ་དང་དབུལ་ཕྱུག་གི་ཁྱད་པར་མེད་པར། ནད་ཀྱིས་མནར་བའི་འགྲོ་བ་ཉམ་ཐག་རྣམས་ལ་སྨན་བཅོས་མཛད་པ་དང་ལྷན་དུ། རྒྱུན་དུ་རྒྱལ་པོའི་ཕོ་བྲང་དུ་བློན་ཆེན་གྱི་སྲས་མང་པོ་ཞིག་ལ་རང་གིས་གསར་རྩོམ་མཛད་པའི་རྒྱུད་བཞི་འཆད་ཁྲིད་མཛད་བཞིན་ཡོད་པ་རེད། གཡུ་ཐོག་ཡོན་ཏན་མགོན་པོའི་རྨད་དུ་བྱུང་བའི་འཆད་ཐབས་ལ་བརྟེན་ནས། དེ་སྔར་དང་མ་འདྲ་བར་བོད་ཀྱི་ཡུལ་དབུས་སུ་སྨན་གྱི་གཞུང་ལུགས་དང་ལག་ལེན་གཉིས་ཀ་ཤིན་ཏུ་འཕེལ་རྒྱས་ཆེན་པོ་ཕྱིན་ཏེ། གསོ་རིག་ལ་མཁས་པའི་གཞོན་སྐྱེས་གང་མང་སྐྱེད་སྲིང་ཐུབ་པ་བྱུང་ཡོད། ཉིན་ཞིག་གཡུ་ཐོག་ཡོན་ཏན་མགོན་པོས། ཡུལ་དབུས་སུ་སྨན་གཞུང་གི་འཆད་ཉན་དང་ལག་ཐབས་གང་ཅིའི་ཐད་ནས་སྔོན་མ་དང་བསྡུར་ན་འཕེལ་རྒྱས་ཆེན་པོ་ཕྱིན་འདུག་ཀྱང་། མཐའི་ཡུལ་ལུང་རྣམས་སུ་སྨན་གཞུང་ཤེས་མཁན་དཀོན་ཞིང་། སྨན་བཅོས་ཀྱི་ལག་ཐབས་ཤིན་ཏུ་ཞན་པོ་འདུག་པས། མཐའི་ཡུལ་གྲུ་རྣམས་ལ་སྨན་གྱི་ཕན་པ་ཞིག་མཛད་དགོས་དགོངས་པ་རེད། གཡུ་ཐོག་ཡོན་ཏན་མགོན་པོ་རྒྱལ་པོའི་དྲུང་དུ་བཅར་ཏེ། རྒྱལ་པོ་ཆེན་པོས་མཁྱེན་གསལ་ལྟར། རྒྱལ་སའི་ནང་སྨན་གྱི་གཞུང་ལུགས་དང་ལག་ཐབས་གཉིས་ཀ་གང་འཚམ་ཁྱབ་སྤེལ་ཆེན་པོ་ཕྱིན་ཡོད། འོན་ཀྱང་། མཐའི་ཡུལ་གྲུ་རྣམས་ཀྱི་གནས་སྟངས་ད་དུང་ཡང་ཤིན་ཏུ་སྐྱོ་བས། ཕྲན་བོད་ཀྱི་མཐའི་ཡུལ་གྲུ་རྣམས་སུ་ཕྱིན་ནས་སྨན་གྱི་གཞུང་ལུགས་འཆད་ཁྲིད་དང་ལག་ཐབས་དར་སྤེལ་བཏང་སྟེ། འགྲོ་བ་ཉམ་ཐག་རྣམས་ནད་ལས་སྒྲོལ་བར་བྱེད་པའི་འདོད་པ་ཤུགས་ཆེན་པོ་འདུག་ཅེས་རང་གི་བསམ་པར་ཡོད་པའི་རེ་བ་དང་འཆར་གཞི་རྣམས་རྒྱལ་པོར་ཞིབ་ཏུ་ཞུས་པ་རེད། རྒྱལ་པོ་རང་གི་བླ་སྨན་གྱི་དགོངས་ཚུལ་དེ་ལ་ཤིན་ཏུ་ཐུགས་དགྱེས་པོ་བྱུང་སྟེ། ཁྱེད་ཀྱིས་འགྲོ་བ་ལ་ཕན་པར་འདོད་པ་ནི་བསམ་གྱིས་མི་ཁྱབ་པ་ཞིག་ལགས། སྤྱིར་ཕོ་བྲང་ལ་མཚོན་ན་ཁྱེད་རང་མེད་དུ་མི་རུང་བ་ཞིག་ཡིན་ཡང་། ཁྱེད་ཀྱི་དགོངས་པ་ཤིན་ཏུ་རྒྱ་ཆེ་བས། སྐུ་ཉིད་ཀྱི་ལས་དོན་ལ་ངས་རྒྱབ་སྐྱོར་དང་མཐུན་འགྱུར་གང་དགོས་སྒྲུབ་ངེས་ཡིན། ཞེས་གསུངས་ཏེ་བཀའ་འཁྲོལ་གནང་བ་རེད། གཡུ་ཐོག་ཡོན་ཏན་མགོན་པོས་སློབ་མ་དང་ཞབས་ཕྱི་པ་འགའ་ཤས་ཡོད་པ་རྣམས་རྗེས་སུ་ཁྲིད་དེ། ཀོང་པོ་སྨན་ལུང་བར་མ་ཟེར་བར་ཕེབས་པ་རེད། དེར་སྨན་གྱི་སློབ་གྲྭ་ལྟ་ན་སྡུག་ཅེས་པ་གསར་འཛུགས་མཛད། ཐོག་མར་སློབ་མ་300་ལྷག་བསྡུས་ཏེ། བོད་ཀྱི་སྐད་ཡིག་དང་སྨན་གྱི་རྒྱུད་བཞི་སོགས་རིམ་པས་སློབ་ཁྲིད་མཛད་པ་རེད། ཕྱིས་སུ་རིམ་པས་སློབ་མ་ཐོན་རེ་བཞིན། སློབ་མ་སོ་སོའི་ཤེས་ཚད་དང་བསྟུན་པར་འབུམ་རམས་པ་དང་། སྨན་པ་རབ་འབྱམས་པ། སྨན་པ་དཀའ་བཅུ་པ་བཅས་ཀྱི་མཚན་གནས་དང་ཕྱག་འཁྱེར་གནང་བའི་ལམ་སྲོལ་གསར་གཏོད་མཛད་པས། བོད་ཀྱི་མཐའི་ཡུལ་གྲུ་རྣམས་སུ་ཡང་གསོ་རིག་ལ་མཁས་པའི་གཞོན་སྐྱེས་མང་པོ་བྱུང་བ་རེད། ཕྱིས་སུ་དགུང་ལོ་བགྲེས་པོར་ཆགས་པའི་སྐབས་སུ་ཡང་། མུ་མཐུད་སློབ་གྲྭའི་སློབ་ཁྲིད་རྒྱུན་འཁྱོངས་མཛད་པ་མ་ཟད། སློབ་མ་མཁས་པ་འགའ་ཤས་ཕྱག་ཕྱིར་ཁྲིད་དེ། གནས་ཙཱ་རི་དང་། མདོ་ཁམས། དར་མདོ། སྟོད་གངས་དཀར་ཏི་སེ། བལ་ཡུལ་བཅས་སུ་སྐོར་སྐྱོད་མཛད་དེ། ཉིན་མཚན་མེད་པར་ནད་པ་ཉམ་ཐག་རྣམས་ནད་ལས་སྒྲོལ་བའི་མཛད་པ་རྒྱ་ཆེན་བསྐྱངས་པ་རེད། དེ་ནི་བོད་ཀྱི་ལོ་རྒྱུས་ཐོག་གི་གསོ་རིག་གི་སློབ་གྲྭ་ཐོག་མ་ཡིན་ལ། གསོ་རིག་གི་སློབ་གྲྭ་འདི་ལ་བརྟེན་ནས་བོད་ཀྱི་དབུས་མཐའ་ཀུན་ལ་སྨན་གཞུང་ཤིན་ཏུ་དར་ཁྱབ་ཆེན་པོ་བྱེད་ཐུབ་པ་བྱུང་ཞིང་། རྒྱུ་མཚན་དེ་ལ་བརྟེན་ནས་གཡུ་ཐོག་ཡོན་ཏན་མགོན་པོ་ནི་བོད་ཀྱི་གསོ་རིག་ལ་མཆོག་ཏུ་མཁས་པའི་སྨན་པའི་རྒྱལ་པོ་ཞིག་ཏུ་ངོས་འཛིན་ཞུ་སྲོལ་བྱུང་བ་རེད།